ད་རིང་ཉིན་རྒྱབ་ཀྱི་རྩེད་འགྲན་འདིའི་ཆ་གསུམ་པའི་གི་ཐོག་ལ་ཨ་ནི་བསམ་ཡས་གླིང་རྩེད་འགྲན་རུ་ཁག་དང་ཨ་ནི་རྡ་ས་རྩེད་འགྲན་རུ་ཁག་བར་ལ་འདུག་སེ་རྩེད་འགྲན་ཞུས་རེད། ཉིན་རྒྱབ་ཀྱི་ཨ་ནི་རྩེད་དཔང་པ་རྣམ་པ་བཞིའི་གི་སྣེ་ཁྲིད་ཀྱི་འོག་ལ་ཨ་ནི་རུ་ཁག་གཉིས་ཐང་སྟེང་གི་ལ་མདུན་སྐྱོད་གནང་བཞིན་པ་རེད། དེ་ཨ་ནི་དེ་རིང་གི་རྩེད་དཔང་པ་གཙོ་བོ་དེ་དང་ཨ་ནི་སྤོ་ལོ་ལག་ཏུ་བཟུང་བ་དེ་ཨ་ནི་དེ་རིང་གི་ཨ་ནི་སྤྱི་ཁྱབ་ཀྱི་རྩེད་དཔང་པ་བཞི་པ་དེ་རེད། ཕྱོགས་གཉིས་ཆ་ལ་ཨ་ནི་དེ་རིང་གི་རྩེད་འགྲན་འདི་རྣམ་པ་རྒྱལ་བའི་གི་སྨོན་འདུན་ཞུ་གི་ཡོད། རྡ་ས་རྩེད་འགྲན་རུ་ཁག་དང་ཨ་ནི་སྟོད་གོས་མུ་མེན་ཤོབ་པ་དེ་ཨ་ནི་རྡ་ས་རྩེད་འགྲན་རུ་ཁག་རེད། སྐོར་ར་གི་ཆགས་འདུག་ཉེན་ཁ་ལྗིད་པོ། ཉེན་ཁ་ལྗིད་པོ། ཨོ། སྐོར་ར་གི་ཆགས་འདུག་ཏག་ཏག་བབས་སོང་། ཉེན་ཁ་ལྗིད་སེ་སླེབས་སོང་། ཚུལ་ཁྲིམས་ཟླ་བ་ལགས། ཐིག་གི་ཕྱི་ལོགས། ཞེ་དྲག་པོ་བཏང་གནང་སོང་། སྟོད་ཁང་ར་27པ། རྡ་ས། མུ་མཐུད་ཁྲིད་ཐུབ་མ་སོང་། ཏག་ཏག་ཅིག་བཏང་ཐུབ་མ་སོང་། ཏག་ཏག་ཅིག་བཏང་ཐུབ་མ་སོང་། རྡ་ས་རྩེད་འགྲན་རུ་ཁག་ཞེ་དྲག་པོ་བཏང་གནང་སོང་། ཉེན་ཁ་ཅུང་ཟད། ཨོ། ཨོ། སྐོར་ར་གི་ཆ་ཚིམ་སོང་། སྐོར་ར་གི་ཐེངས་མ་གཅིག་ཤོར་སོང་། ན་ཉེན་ཁ་བྱུང་མ་སོང་། སྟོད་གོས་ཨང་60པ་དོན་གྲུབ་བྱེད་བཞིན་པ་རེད་ཤག་སྟོད་གོས་ཨང་གྲངས། ཉེན་ཁ་ལྗིད་པོ། ཉེན་ཁ་ལྗིད་པོ། ཨོ། ཉེན་ཁ་ཅུང་ཞེ་པོ་སླེབས་སོང་། ཉེན་ཁ་ལྗིད་པོ། རྡ་ས་རྩེད་འགྲན་རུ་ཁག་གི་ལྡི་ལི་བསམ་ཡས་གླིང་ལ་ཨ་ནི་གོལ་དང་པོ་དེ་བླུགས་གནང་སོང་། ཉེན་ཁ་བྱུང་། ཨོ། སྟོད་གོས་ཨང་གྲངས་6པ་ཞེ་དྲག་པོ་བཏང་གནང་སོང་། སྟོད་གོས་ཨང་གྲངས་6པ་དོན་གྲུབ་བྱེད་བཞིན་པ་རེད་ཤག་ཡག་པོ་ཞེ་དྲག་བཀུག་གནང་སོང་། ཉེན་ཁ་བྱུང་། ཉེན་ཁ་ལས་གྲོལ་སོང་། ཨ་ནི་གསལ་བཤད་བྱས་པ་ཕེབས་རོགས་གནང་། ཐིག་གི་ཕྱི་ལོགས། དཔེ་ཡག་པོ། རྡ་ས་རུ་ཁག་རྡ་ས་རུ་ཁག་གོལ་གཅིག་བཏང་ན། དེ་མོ་ན་ཏག་ཏག་བླུགས་སོང་། གོ་ར་བས་ཀྱི་འཇུ་མ་ཐུབ་པའི་གི་གནས་སྟངས་གཅིག་གི་ཐོག་ནས་རྡ་ས་རུ་ཁག་གིས་དེ་མོ་ན་ཏག་ཏག་གོ་ར་གོལ་གཅིག་བླུགས་སོང་། དཔེ་ཡག་པོ། ཚ་བོ་ཞུ་དག་སོང་ན། ཚ་བོ་ཞུ་དག་སོང་། ནང་ལ་ཡ་ཆ་ཤས་ལེན་མྱོང་མཁན་ཅིག་དང་། ཨ་ནི་མོན་གྷོ་ནས་ཨ་ནི་ག་རེ་ཟེར་བ། རྩེ་ཕུད་ཐེངས་མ་གསུམ་ཨ་ནི་ཆ་ཤས་ལེན་མྱོང་བྱས་ཉམས་མྱོང་ཡོད་མཁན་ཅིག་རེད་ཤག་དཔེ་ཡག་པོ། ལྡི་ལི་བསམ་ཡས་གླིང་། ལྡི་ལི་བསམ་ཡས་གླིང་། རང་ཕྱོགས་ལ་པོ་ལི་སྤྲད་སོང་། ལྡི་ལི་བསམ་ཡས་གླིང་། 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 ད་དཔེ་མི་སྲིད་ཀྱི་བྱུང་གི་མ་སོང་། གོ་སྐབས་ཤོར། ཕལ་ཆེར་རྡ་ས་རྩེད་འགྲན་རུ་ཁག་ལ་རྒྱབ་སྐྱོར་གནང་མཁན་རེད་ཤག་ལྡི་ལི་བསམ་ཡས་གླིང་། བླུགས་གནང་སོང་། དཔེ་ཡག་པོ། ལྡི་ལི་བསམ་ཡས་གླིང་གིས་དཔེ་ཡག་པོ་བླུགས་གནང་སོང་། བལ་མགོ་ནང་ཏག་ཏག་ཁོ་ར་བླུགས། བསྟན་འཛིན་ཐབས་མཁས་ལགས་ཀྱིས་དེ་སྔ་བོད་ཁྱིམ་གྱི་སློབ་ཟུར་ཅིག་ཆགས་བསྡད་ཡོད་རེད་ལ། ཨ་ནི་རྩེད་འགྲན་པ་དཔེ་ཡག་ག་གྲས་ལ་ཡ་རེད་ཤག་ཨ་ནི་ ང་ཚོས་ག་རེ་ཟེར་དགོས་ཟེར་ན། ང་ཚོའི་བོད་པའི་གི་ཁོང་ཚོ་མཉམ་དུ་འགྲན་བསྡུར་བྱེད་ཐུབ་པ་འདི་ཨ་ནི་རྐང་རྩེད་སྤོ་ལོ་འདི་རེད་ཤག་ཟེར་དགོས་རེད། ཨ་ནི་ཡིན་ནའི་སྔོན་མ་ཙམ་ནས་ཡར་རྒྱས་ཞེ་དྲག་ཕྱིན་ཤག་རྡ་ས་རུ་ཁག་དུས་འདི་གཅིག་འདུག་རྡ་ས་རུ་ཁག་དུས་འདི་གཅིག་འདུག་མགྱོགས་པོ་མགྱོགས་པོ་མགྱོགས་པོ། བལ་མགོ་དམིགས་འབེན་ས་ཁོངས་ནང་སླེབས་ཚར་སོང་། དམིགས་འབེན་ས་ཁོངས་ནང་སླེབས་ཚར། ཞུ་རྩིས་གཅིག་འདུག་བྱུང་མ་སོང་། གོ་སྐབས་ཤོར་སོང་། གནང་བྱས་ཞུ་ཡས་ཡིན། རྩ་ཁྲིམས་དང་མ་འགལ་བ་ཚུལ་དང་ལྡན་པ་བཟང་སྤྱོད་ཀྱི་རྣམ་པ་ཡོད་པའི་ཐོག་ནས་རྩེད་ཐུབ་པ་ཡིན་ན་ཀུན་གྱི་བསྔགས་བརྗོད་རང་བཞིན་གྱིས་ཡོང་གི་རེད། དཔེ་ཡག་པོ། དཔེ་ཡག་པོ། ཡག་པོ་རག་འདུག་གོ་པ་ཡག་པོ་བྱུང་མ་སོང་། སྟོད་གོས་ཨང་59གིས་ཁྲིད་འབད་བརྩོན་བྱེད་ཀྱི་འདུག་སྟོད་གོས་ཨང་27པའི་ཚུལ་ཁྲིམས་ཟླ་བ་ལགས་ཀྱིས་ཞུས་སོང་། ཨོ་ཧོ་ཧོ་ཧོ། དམིགས་འབེན་ས་ཁོངས་ནང་སླེབས་ཚར་བའི་རྗེས་ལ་ག་ལ་གང་འཚམ་ཅིག་ཉེན་ཁ་ཡོད་རེད། ཞིག་གས་མཐོང་གི་མི་འདུག་བྱས་ཙང་དུས་ཚོད་འཕྲོ་བརླག་མེད་པའི་ཐོག་ནས་ཡག་པོ་རྩེད་ཐུབ་ཡས་དེ་འབད་བརྩོན་གནང་རོགས་གནང་ཅེས་ཞུ་ཡས་ཡིན། དཔེ་ཡག་པོ། དཔེ་ཡག་པོ། དམིགས་འབེན་ས་ཁོངས་ནང་སླེབས། ཉེན་ཁ། ཨོ་ཧོ། བྱུང་མ་སོང་། ལྟ་རོགས་ཡག་པོ་གནང་སོང་། བསྔགས་བརྗོད་ཡོད། མུ་མཐུད་ནས་གནང་རོགས་གནང་ཅེས་ཞུ་ཡས་ཡིན། དུས་འདི་བྱེད་བཞིན་པ། དུས་འདི་བྱེད་བཞིན་པ་རྡ་ས། རྡ་ས་རུ་ཁག་དུས་འདི་བྱེད་བཞིན་པ། ཁག་མི་འདྲ་16ཡོད་པ་རྣམས་སྡེ་ཚན་བཞི་ལ་བགོ་བཤའ་བརྒྱབ་པའི་གི་ཨ་ནི་སྡེ་ཚན་ཀ་པ་དང་ཨ་ནི་སྡེ་ཚན་ག་པའི་གི་ཨ་ནི་རྩེད་འགྲན་དུ་ཐུགས་ཐག་ཆོད་ཟིན་པ་རེད། ཉེན་ཁ་ལྗིད་པོ། ཨོ། ཏག་ཏག་ཐིག་མ་སོང་། ཚོད་དཔག་ཏག་ཏག་ཐིག་མ་སོང་། ཐིག་གི་ཕྱི་ལོགས་ལ། རིག་འཛིན་དཔལ་གྱིས། བདུན་ཕྲག་གཅིག་ཕྱིན་པར་སྟོད་ཁ་ཨང་27གྱིས་ཞེ་དྲག་ཡག་པོ་བཏང་གནང་སོང་། ཉེན་ཁ་ཆེན་པོ་ཉེན་ཁ་ཆེན་པོ་གོ་ར་ཡང་སླེབས་ཐུབ་སོང་། ཨོ། དེ་གོ་ར་གིས་ཞེ་དྲག་ཡག་པོ་གཡུག་གནང་སོང་། མཚམས་འདི་ནས་ཨ་ནི་དེ་རིང་གི་རྩེད་འགྲན་པའི་གི་སྟངས་འཛིན་པའི་གི་མཐའ་མའི་གི་ཤུ་ཊ་སྒྲོག་གནང་སོང་། ཨ་ནི་རྡ་ས་རྩེད་འགྲན་རུ་ཁག་འདི་ཨ་ནི་གོལ་2དང་ལྡི་ལི་བསམ་ཡས་གླིང་འདི་གོལ་2དང་1གི་བར་ལ་འདུག་བདུན་པའི་གི་ཨ་ནི་གསུམ་པ་དེ་ཕུལ་བྱུང་རྩེད་འགྲན་པའི་གི་བྱ་དགའ་དེ་ཟླ་བ་ལགས་ལ་རག་སོང་། བྱས་ཙང་དེ་འདྲ་ཡིན་དུས་ཚུལ་ཁྲིམས་ཟླ་བ་ལགས་ལ་ཡང་བཀྲ་ཤིས་བདེ་ལེགས་ཡོད།